འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐོར་སོག་པོ་ངེས་གནས་དྲན་དྲན་ག་རང་ཐོག་ལ་ཞུས་ཟེར་ཏེ་ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཛ་དྲག་ཐོན་བསྡད་པ་དེ་ཤེས་རིང་ཟེར་ཟིན་པ་དང་། ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་གི་ཁྲོད་ནས་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ད་གནམ་གྲུ་གི་དམག་སྒར་དེ་འདྲ་ཅིག་ལ་གཏོར་རྒོལ་གཏོང་ནས་དེ་ནས་འདི་ནང་ལོགས་ནས་ད་ཁོ་རང་ཚོ་གི་གནམ་གྲུ་དང་མཚོན་ཆ་མ་ལག་གལ་ཆེན་འདི་འདྲས་གཏོར་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་ཡོད་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་ད་རེས་ཕྱི་ཟླ་7པའི་གི་ཚེས་པ་21ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ན་གོང་ཞུས་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས་ཡུ་ཁུ་རེན་གྱིས་ར་ཤི་ཡ་གི་གནམ་ཐང་ཅིག་ལ་དྲག་རྒོལ་བྱས་ནས་འདི་ནང་ལོགས་ཡོད་པའི་གི་གནམ་གྲུ་དང་དེ་ནས་མཚོན་ཆ་མ་ལག་གལ་ཆེན་གཏོར་རྒོལ་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ནས་ས་ཆ་དེ་ག་ན་རེད་འདུག་ཟེར་ཙམ་པ་ས་ཆ་དེ་འདྲ་ཡིན་ན་ད་ཁཱ་སི་ཀི་ས་ཁུལ་ཟེར་ཡ་འདི་གི་ནང་ལོགས་ལ་ཡིན་པ་ཟེར་གི་རེད་པ། དེ་འདྲ་བཤད་འདུག་ད་ཁཱ་སི་ཀི་ས་ཁུལ་ཟེར་ཡ་དེ་སྔོན་མ་བར་གཅིག་ལ་ཨ་ནི་ཡུ་ཁུ་རེན་གྱི་དམག་དཔུང་འདི་ནང་ལ་བཙན་འཛུལ་བྱས་ནས་ས་ཆ་གང་ཙམ་ཅིག་བཙན་བཟུང་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་རྗེས་སུ་དེ་ནས་ར་ཤི་ཡ་གི་ད་དཔུང་འཇུག་ཆེན་པོ་བསྐོར་ནས་ཡུ་ཁུ་རེན་གྱི་དམག་མི་དེ་ཚོ་མཐའ་མ་ཚུར་ཕྱིར་འཐེན་བྱེད་དགོས་ཐུག་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ད་ས་ཆ་འདི་ཨ་ནི་ཐད་ཀར་ད་ཡུ་ཁུ་རེན་གྱི་ས་མཚམས་དང་ཨ་ནི་ཅིག་འབྲེལ་བསྡད་པའི་དམིགས་བསལ་གྱི་ལྟེ་གནས་ད་ས་ཁུལ་གལ་ཆེན་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་ད་རེས་ཨ་ནི་གནམ་ཐང་ཡོད་ས་ས་ཆ་འདི་འདྲ་ཡིན་ན་ཁཱ་སི་ཀི་ས་ཁུལ་ཟེར་ཡ་འདིའི་ནང་ལོགས་ཡིན་པ་དེ་འདྲ་བཤད་ཡོང་དུས་དེ་ནི་གནམ་ཐང་འདི་གི་མིང་ལ་ཡོངས་གྲགས་ཐོག་ནས་ཁ་ལི་ནོ་ལབ་ནས་ད་གནམ་ཐང་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ད་གསར་འགྱུར་འགའ་ནང་ཐོན་ན་གནམ་ཐང་འདི་ཨ་ནི་ཅི་ཟེར་གི་རེད། རྒྱལ་ཁབ་ཀྱི་མི་སེར་དང་དམག་མི་གཉིས་ཀ་བེད་སྤྱོད་གཏོང་ཆོག་གི་ཡོད་པའི་སྐད་དེ་འདྲ་གི་གནས་ཚུལ་ཐོན་ཤག་ཡིན་པ་ཡིན་ནའི་གནས་ཚུལ་འགའ་རེའི་ནང་ལོགས་ལ་ག་རེ་ལབ་དགོས་རེད། གནམ་ཐང་འདི་ཨ་ནི་དམག་མི་རང་གི་ཆེད་དུ་ཟེར་ཡ་ཅིག་ཡོད་རེད་པ། དེ་འདྲ་གི་ཡིན་པ་ཤེས་བསྡད་པའི་དེ་འདྲ་རེད་འདུག་དེ་ཡིན་ཙང་མ་ད་དེ་གི་མིང་ལ་ཡོངས་གྲགས་ཐོག་ནས་ཁ་ལི་ནོ་མི་ལི་ཊ་རི་བེ་སི་ལབ་ནས་དེ་འདྲ་ཅིག་ལབ་གི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ལྟར་དང་འབྲེལ་བའི་གི་ཡུ་ཁུ་རེན་གྱིས་ད་ག་རེ་བཤད་ཡོང་འདུག་ཟེར་ཙམ་པ་ད་རེས་ག་རེ་བྱས་པའི་གི་གནམ་ཐང་འདི་འདྲ་ལ་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ཡུ་ཁུ་རེན་གྱི་དམག་དཔུང་གི་སྡེ་ཚན་འདྲ་མ་སོང་ན་15པ་ཅིག་དེ་འདྲ་ཡོད་པ་འདུག་ཁོ་རང་ཚོ་གི་ད་འབར་མདེལ་དུ་དེ་འདྲ་རྒྱབ་མཁན་ཟེར་གི་རེད་པ། དེ་གི་མིང་ལ་ཡོངས་གྲགས་ཐོག་ནས་ཆོ་ནི་ཕོ་རེ་སི་ཊི་ལབ་ནས་འདིར་གྱི་མིང་བཏགས་ནས་འདི་གི་ད་ད་རེས་ཀྱི་དྲག་རྒོལ་འདི་འགན་ཁུར་གཙོ་བོ་ཐོག་ནས་ཕི་ནང་ལ་དྲག་རྒོལ་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་ཆགས་བསྡད་ཤག་དེ་དེ་དང་མཉམ་དུ་ད་ལྟ་ད་མཇུག་འབྲས་ག་རེ་ཡོང་འདུག་ཟེར་ཡ་ཅིག་ཡོད་རེད་པ། གནམ་ཐང་འདི་གི་ཐོག་ལ་དྲག་རྒོལ་བྱས་ཡོང་དུས། མཇུག་འབྲས་དེ་ལ་ཡིན་ན་ད་ལྟ་ཡུ་ཁུ་རེན་གྱིས་བཤད་པ་ལ་ལྟ་བ་ཡིན་ན། ཨ་ནི་ཅི་ཟེར་གི་རེད་ཅིག་ད་ས་ཆ་གནམ་ཐང་གལ་ཆེན་འདི་གཙོ་བོ་ཨ་ནི་ཁཱ་སི་ཀི་ཟེར་ཡ་འདི་གི་དབུས་ཀྱི་ཡོད་རེད་པ། ལྟེ་གནས་འདྲ་ཅིག་ད་དེ་ནས་བརྩིས་པ་ཡིན་ན་སྤྱི་ལེ་7ཙམ་གྱི་མཚམས་ལ་ཡོད་པ་ཟེར་གི་རེད་པ། ད་རེས་ཁོ་རང་ཚོ་དྲག་རྒོལ་བྱེད་ས་དེ་དེ་འདྲ་ཅིག་བཤད་གི་འདུག་དེ་ཡིན་ཙང་མ་ད་དྲག་རྒོལ་འདི་གི་འོག་ནས། དེ་ནི་ད་ལྟ་གནས་ཚུལ་ཧ་ཅང་གི་གསལ་པོ་ཅིག་རེད་ནས་དུས། མེད། ད་དམག་མི་ཕི་ནང་ལ་ཡོད་པའི་གི་ཅིག་ཤི་རྨས་གཏོང་རྒྱུ་དང་དེ་འདྲ་གི་འབྲེལ་བའི་གི་དམིགས་བསལ་གྱི་གནས་ཚུལ་ཞེ་དྲག་ཐོན་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་ཡུ་ཁུ་རེན་གྱིས་ཁོ་རང་ཚོ་གི་གནམ་དམག་གི་དྲག་རྒོལ་ཕི་ནང་ལ་བྱས་ཡོང་དུས། ད་དེའི་འཕུར་གྲུ་ཡིན་ཁ་དང་དེ་ནི་འབར་མདེལ་ཡིན་ད་ལྟ་གསལ་པོ་ཅིག་མི་འདུག་ཡིན་པ་ཡིན་ནའི་བཤད་ཆོག་རྒྱུ་གཅིག་ག་རེ་རེད་ཟེར་ཙང་འཕུར་གྲུ་གི་དྲག་རྒོལ་ཡིན་པ་དེ་བརྒྱ་ཆ་ནས་བཤད་ན་མང་བ་འདྲ་ཅིག་སྲིད་བསྡད་པ་ཅིག་ག་རེ་རེད་ཟེར་དུས་ཙམ་པ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས་ཡུ་ཁུ་རེན་གྱི་གནམ་དམག་གི་མཐོ་སྒོ་ནང་ལོགས་གཙོ་བོ་ཁོ་རང་ཚོ་གི་འཕུར་གྲུ་བེད་སྤྱོད་གཏོང་གི་ཡོད་པའི་དེ་འདྲ་གི་གནས་ཚུལ་རེད། ད་འབར་མདེལ་དེ་ཚོ་ཧ་ཅང་གི་ཉུང་ཉུང་འཕུར་གྲུ་དུ་བསྡུར་བ་ཡིན་ན་དེ་འདྲ་ཅིག་རེད་ནས་དུས། འདིའི་གི་རྒྱུ་མཚན་གྱི་ཐོག་ནས་གཅིག་བྱས། གཉིས་པ་དེ་ཅི་རེད་ཟེར་ཙམ་པ་ད་ས་ཆ་དེ་རྦད་དེ་ར་ཤི་ཡ་གི་ཕ་ས་ཆ་ནང་ལོགས་རྒྱང་ཐག་རིང་པོ་དེ་འདྲ་རྩ་བ་ཉིད་ནས་མ་ཡིན་པ། ཡུ་ཁུ་རེན་གྱི་ས་མཚམས་དུ་ཚུད་ཉེ་བའི་གི་ས་ཆ་རེད་ནས་རྒྱང་ཐག་ཐུང་ཐུང་ཡིན་ཏེ་དེ་བས་ཀྱང་ནི་འཕུར་གྲུ་བེད་སྤྱོད་གཏོང་རྒྱུ་དེ་རང་བཞིན་དགེ་མཚན་ཆེ་བ་ཅིག་ཆགས་བསྡད་པའི་གི་ཐོག་ནས་ཡིན་དུས་དེ་འཕུར་གྲུ་གི་དྲག་རྒོལ་ཆེན་པོ་ཅིག་ཡིན་ཚུལ་ལ་ངོས་འཛིན་ཆོག་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་ད་དེ་དང་འབྲེལ་བའི་གི་ད་ལྟ་མཚོན་ཆ་ག་རེ་བེད་སྤྱོད་གཏོང་ཡོད་མེད་གནམ་དམག་དྲག་རྒོལ་རེད་མ་གཏོགས་ཨ་ནི་དེའི་གི་མཚོན་ཆ་འཕུར་གྲུ་ཡིན་ག་དང་དེ་ནི་འབར་མདེལ་ཡིན་ཟེར་རྒྱུ་དེ་ཨ་ནི་གནས་ཚུལ་ཞེ་དྲག་ཐོན་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་འདིའི་གི་དྲག་རྒོལ་གོ་ནི་དེ་ནི་ཡུ་ཁུ་རེན་གྱིས་བཤད་རྒྱུ་དེ་ཅི་རེད་ཟེར་ཙམ་པ་ད་ཕི་ནང་ལ་ཡོད་པའི་གི་ར་ཤི་ཡ་གི་ཅི་ཟེར་གི་རེད་ཅིག་མཐོ་སྒོ་གི་གནམ་གྲུ་ཕའི་ཊར་ཇེ་ཊི་ལབ་ཡ་ད་དེ་འདྲ་གི་མིང་ལ་MiG-29ཡིན་ལབ་ཡ་དེ་འདྲ་ཅིག་འདུག་ཨང་གྲངས་རྟགས་ཅན་དེ་འདྲ་ཅིག་ལ་ཁོ་རང་ཚོ་གི་དྲག་རྒོལ་བྱས་ནས་གཏོར་ཡོད་པ་དང་མཉམ་དུ་ཨ་ནི་གནམ་ཐང་འདི་ནང་ལོགས་ལ་ཡོད་པའི་གི་ད་ཧ་ཅང་གི་གནད་འགག་ཆེ་བའི་གི་ཁོ་རང་ཚོ་གི་གནམ་དམག་བདེ་སྲུང་གི་མ་ལག་མཚོན་ཆ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡོད་པ་ཞིག་འདུག་ད་ལྟ་ལ་ཡོངས་གྲགས་ཐོག་ནས་Pantsir-S1 Air Defense System ལབ་ནས་མ་ལག་དེ་འདྲ་ཅིག་ཡོད་པ་ཞིག་འདུག་ད་དེ་ལ་ད་རེས་ཀྱི་དྲག་རྒོལ་འདི་གོ་ནས་གཏོར་རྒོལ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་ད་ གནམ་ཐང་འདི་འདྲ་ལ་ཡོད་པའི་གི་ར་ཤི་ཡ་གི་གལ་ཆེ་བའི་གི་མཐོ་སྒོ་གནམ་གྲུ་གཅིག་དང་། དེ་བཞིན་གྱི་ཧ་ཅང་གི་གནད་འགག་ཆེ་བའི་གི་གནམ་དམག་སྲུང་སྐྱོབ་ཚན་པ་གི་དང་མ་ལག་གི་མཚོན་ཆ་འདི་འདྲས་གཏོར་རྒྱུ་དེ་དམིགས་བསལ་གྱིས་ཆགས་བསྡད་ཡོད་པ་མ་ཟད་པའི་གི་ལྷག་པར་དུ་ཁར་སྐི་ནང་ལོགས་ལ་ཡ་ད་བར་གཅིག་ཁོ་གཉིས་དམག་རྒྱབ་ས་གཙོ་བོ་འདྲ་ཅིག་ཆགས། ཡུ་ཁུ་རེན་དེ་ནང་ལ་བཙན་འཛུལ་བྱས་ཡོང་དུས་ཡིན་པས་ནི་ཕྱིས་སུ་དེ་ནི་རྦད་དེ་ཁོ་རང་ཆི་ཟེར་དགོས་རེད་ཅིག་དམག་མི་དེ་དམག་འཁྲུག་འདྲ་མ་སོང་ན་མར་འགྱངས་སོང་བའི་གི་དེ་འདྲ་གི་གནས་ཚུལ་རེད་ནི་དེ། རྗེས་སུ་ད་ཡུ་ཁུ་རེན་གྱི་ཤར་ཕྱོགས་དང་འདི་ཚོ་མར་ཁི་རི་མི་ཡ་ཕྱོགས་ལ་མར་རྒྱབ་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཡིན་པས་ནི་ད་ད་རེས་བསྐྱར་དུ་ཨ་ནི་ཁར་སྐི་ས་ཁུལ་ནང་ལོགས་དེ་འདྲ་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་དམིགས་བསལ་གྱིས་ཆགས་བསྡད་ཀྱི་ཡོད་པ་ཁོ་གཉིས་ཀྱི་དམག་འཁྲུག་ཁྲོད་ནས་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་གནས་ཚུལ་དེ་འདྲ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་གནས་གསར་པ་ཤེས་རྒྱུ་དང་ལོ་ཤས་འོང་རྒྱུ་གི་དེ་འདྲ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།